ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ཆེ་གྲས་འདི་ཟེར་ཙམ་པ་དང་། ཕྱོགས་གཅིག་ནས་བཤད་ན་གཏམ་བཟང་དང་། ཕྱོགས་གཅིག་ནས་བཤད་ན་ད་ལྟ་ངའི་བཟོ་ལྟ་འདྲ་ཞིག་རེད་འདུག་ཟེར་ན་མི་འགྲིག་རྒྱུ་ཡོད་ས་མ་རེད། ད་ཆི་རེད་ཟེར་ཙམ་པ་དང་། ཨ་མི་རི་ཀ་དང་ཨི་རན་གཉིས་ཀའི་ཛ་དྲག་གི་དམག་འཁྲུག་འདི་གི་ཁྲོད་ནས། ད་ཨ་མི་རི་ཀ་གིས་ཡོངས་གྲགས་ཐོག་ནས་ཨི་རན་གི་ཐོག་ལ་ད་དྲག་རྒོལ་ཚབས་ཆེན་བྱེད་རྒྱུ་འདི་འདྲས་མཚམས་འཇོག་བྱས་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་རྒྱབ་ལྗོངས་དང་། དེ་ནས་འདི་གི་ཁྲོད་ནས་ད་དམག་འཁྲུག་ངོ་མ་རྒྱལ་ཁ་སུ་ལ་ཐོབ་ཡོད་མེད་ཟེར་རྒྱུ་དེ་འདྲ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། དེ་ནས་དེ་རིང་ད་ཕྱི་ཟླ་7པའི་གི་ཚེས་པ་27ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་ཛ་དྲག་གི་དམག་འཁྲུག་འདི་གི་ཁྲོད་ནས། ད་དེ་སྔོན་ཨི་རན་གྱིས་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལབ་ཡ་འདིའི་གི་ཐོག་ནས་གྲུ་གཟིངས་ལ་དྲག་རྒོལ་བྱས་ཚུལ་དང་། དེ་འདྲ་གི་འབྲེལ་ཨ་མི་རི་ཀ་གི་ཤར་དུ་དམག་འཁྲུག་བསླངས་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ནས་བཟུང་ཁོ་གཉིས་ཕན་ཚུན་བར་ལ་ཨ་ནི་དྲག་རྒོལ་མང་པོ་མུ་མཐུད་ནས་བྱེད་རེས་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་གི་ཁྲོད་ནས་ཡིན་ན་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀ་གི་ད་དམག་མི་མང་པོ་བསད་རྒྱུ་དང་རྨས་སྐྱོན་གཏོང་རྒྱུ། དེ་ནས་གཏོར་རྒོལ་ཚབས་ཆེན་གཏོང་རེས་བྱས་པ། ད་ཨ་མི་རི་ཀ་གི་ཡིན་ན་ཨི་རན་གི་ད་དམག་གི་ལྟེ་གནས་དང་ནུས་ཤུགས་ལྟེ་གནས་དེ་ཚོ་མང་པོ་ལ་དྲག་རྒོལ་བྱས། གཏོར་རྒོལ་ཚབས་ཆེན་གཏོང་རེས་བྱས་ནི་ལས་རེད། དེ་ནས་ཨི་རན་གི་ཡིན་ན་ནུབ་ཨེ་ཤི་ཡ་མངའ་ཁུལ་གྱི་རྒྱལ་ཁབ་ཀྱི་ད་དམག་གི་དམག་སྒར་དང་། དེ་ནས་ལྟེ་གནས་གཞན་པ་མང་པོ་ལ་དྲག་རྒོལ་བྱས་པའི་གི་གང་ལྟར་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། རེད་དེ། ད་འདི་གི་ཐོག་ནས་བཤད་ཡོང་དུས། ཨ་ནི་ཕྱོགས་གཅིག་ནས་བཤད་ན་ད་དམག་འཁྲུག་ཚབས་ཆེན་འདི་འདྲ་འགྲོ་རྒྱུ་དེ། ཨ་ནི་ཅིག་ད་ཧོ་ཐི་ཀ་ལས་དྲག་རྒོལ་བྱེད་རྒྱུ་མཚམས་འཇོག་བྱེད་རྒྱུ་དེ་འདྲ་ཡིན་ན། ད་ཆི་ཟེར་དགོས་རེད། ཅིག་ཡག་པོ་འདྲ་ཅིག་རེད། དེ་ཆི་རེད་ཟེར་ན། ད་དེ་འདྲ་གི་དྲག་རྒོལ་བྱས་པ་ཡིན་ན་མི་མང་པོ་ཞེ་པོ་ཅིག་གི་ཚེ་སྲོག་ཤོར་རྒྱུ་དང་། དེ་བཞིན་གི་ཨ་ནི་ཅིག་ཆི་ཟེར་དགོས་རེད། ཕ་ནི་གི་ད་ཁང་པ་དང་དེ་འདྲ་གཏོར་རྒོལ་གཏོང་རྒྱུ། དེ་ནས་རང་བྱུང་ཁོར་ཡུག་ལ་ཆ་མཚོན་པ་ཡིན་ན་ཧ་ཅང་གི་གནོད་སྐྱོན་ཚབས་ཆེན་གཏོང་རྒྱུ། ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་དེ་ལས་རེད་བ། དེ་འདྲ་ཅིག་བཤད་ཆོག་ལེ་རེད། ཡིན་པ་ཡིན་ནའི་ད་ངན་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ངན་པ་དེ་དམག་འཁྲུག་འདི་འདྲ་མཚམས་བཞག་རྒྱུ་དང་འབྲེལ་བའི་གི་ཐོག་ནས། དེ་ནས་ཉེན་ཁ་དེ་ཇེ་ཆེ་ཡོང་རྒྱུ་དང་། ཨ་ནི་འདིའི་གི་ཆི་ཟེར་དགོས་རེད། ཅིག་ཨ་མི་རི་ཀ་ལ་ཆ་མཚོན་པ་ཡིན་ན་རང་བཞིན་གི་གནད་དོན་ངན་པ་འདྲ་ཅིག་ཆགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀ་གི་ཧོ་ཐི་ཀ་ལ་ད་ཨི་རན་གི་ཐོག་ལ་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེ་འདྲ་ཡིན་ན་ཡ་མཚན་པོ་འདྲ་ཅིག་རང་བཞིན་གྱི་ཆགས་བསྡད་པ། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་དེ་སྔོན་གནས་ཚུལ་མང་པོ་ཐོན་བསྡད་པ་དེ་ཡོངས་གྲགས་ཐོག་ནས་ཅི་རེད་ཟེར་ཙམ་པ། ཨ་མི་རི་ཀ་གི་ཧ་ལས་པ་གི་ཚབས་ཆེ་བའི་གི་དྲག་རྒོལ་འདི་འདྲ་ཨི་རན་གི་ཐོག་ལ་བྱེད་རྒྱུ་ཡིན་པ་དེ། དེ་བྱེད་རྒྱུ་ཡིན་ན་ད་ཆེས་འཛམ་གླིང་ན་འཇིགས་སུ་རུང་ཆེ་ཤོས་ཀྱི་འབར་མདེལ་ཡིན་གནམ་གྲུ། B-1ཡིན་ན་ཕལ་ཆེར་དེ་འདྲ་ཅིག་ཡིན་སོང་ཞིག་ད་དེ་ཚོ་ཡིན་ན་ནུབ་ཨེ་ཤེ་ཡ་གི་མངའ་ཁུལ་དེ་ཚོ་ལ་དབྱིན་ཇིའི་རྒྱལ་ཁབ་ཀྱི་གནམ་ཐང་ནས་གཏོང་ཚུལ་དེ་འདྲའི་བཤད་བསྡད་པའི་གི་གནས་ཚུལ་དང་། དེ་ཡིན་ན་ད་དྲག་རྒོལ་འདི་ཨི་ཟི་རལ་དང་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱེད་རྒྱུ་ཡིན་ཚུལ། ཨི་རན་གྱི་ཐོག་ལ་ཚབས་ཆེ་བའི་གི་ཟེར་གི་རེད་བ། དེ་འདྲའི་གནས་ཚུལ་ཐོན་བསྡད་ལེ་རེད། ཡིན་པ་ཡིན་ནའི་ད་ཡོངས་གྲགས་ཀྱི་ཐོག་ནས་གནས་ཚུལ་དེ་ཅི་རེད་ཟེར་ཙང་། ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་མཚམས་བཞག་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨི་རན་གྱིས་ཡིན་ན་ཨ་མི་རི་ཀ་གིས་ཁོ་རང་ཚོ་ལ་དྲག་རྒོལ་མ་བྱས་པ་ཡིན་ན་ཁོ་རང་ཚོ་གིས་ཨ་ནི་ཕར་ལ་དྲག་རྒོལ་བྱེད་རྒྱུ་མིན་ཟེར། ཁོ་རང་ཚོ་གིས་མཚམས་འཇོག་བྱེད་རྒྱུ་ཡིན་ཟེར་ཡ་གི་ད་གནས་སྟངས་དེ་དེ་འདྲ་ཅིག་འགྲོ་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་ལེ་རེད། ད་འོ་ན་ཨ་མི་རི་ཀ་གིས་སྔོན་མ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་ཡིན་ཟེར་ནས་ད་རྦད་དེ་ས་བསྒྲགས་གནམ་བསྒྲགས་དྲག་མོ་བྱས་ནས་མཐའ་མ་དེ་ད་དྲག་རྒོལ་ཨ་ནི་མ་བྱེད་ཡ་ད་མཚམས་འཇོག་བྱེད་རྒྱུ་དེ་ག་རེ་བྱས་ནི་རེད་ཟེར་ཡོང་དུས་ཙམ་པ། ད་དེའི་གི་རྒྱབ་ལྗོངས་ནས་བཤད་ཡོང་དུས་མང་པོ་འདྲ་ཅིག་ཡོད་བསྡད་པ། ད་འགག་རྩ་ཐུག་ས་དེ་ཅི་རེད་ཟེར་ཙམ་པ། ད་དེ་དང་འབྲེལ་བའི་བཤད་རྒྱུ་ཤེས་མཁན་མང་པོ་གིས་སྐད་ཆ་ལབ་པ་ལྟ་བ་ཡིན་ན། ཨ་མི་རི་ཀ་གི་ད་ལྟ་མཚོན་ཆ་ལ་དཀའ་ངལ་ཆེན་པོ་ཡོད་ཚུལ་ཟེར་ནས་བཤད་བསྡད་ཀྱི་ཡོད། མཚོན་ཆ་གི་མ་འདང་ཡག་གི། ད་སྔོན་མ་ཁོང་གཉིས་བར་དུ་ཐོག་དང་པོ་དམག་འཁྲུག་བརྒྱབ་པའི་སྐབས་སུ་ལས་ཨ་མི་རི་ཀ་གི་མཚོན་ཆ་ཧ་ལས་པ་གི་ཕོན་ཆེན་བེད་སྤྱོད་བཏང་ཟིན་ཚུལ་བཤད་བསྡད་ལེ་རེད། མཚོན་ཆ་ཧ་ཅང་གི་གལ་ཆེ་བའི་གི་ཐོ་མ་སི་ལས་ཐོ་མ་ཧོག་ཕལ་ཆེར་ཡིན་སང་། ད་དེ་འདྲའི་གི་འབར་མདེལ་དང་། དེ་ནས་ཁོ་རང་ཚོ་གི་འབར་མདེལ་གི་ད་འགོག་སྲུང་བྱེད་ས་གི་པེ་ཊྲི་ཡོཊ་ལབ་ཡ་འདྲ་དང་། དེ་བཞིན་གི་ཐཱཌ་ཡིན་ས། ད་དེ་འདྲའི་གི་རིགས། མདོར་བསྡུས་པ་ཡིན་ན་ཨ་མི་རི་ཀ་གི་མཚོན་ཆ་དེ་རིང་དེང་སང་གི་ཡོད་བསྡད་པའི་གི་མཚོན་ཆ་ཧ་ལས་པ་གི་སྔོན་ཐོན་ཅན་འདི་འདྲའི་མང་པོ་ཅིག་འདྲ་ཡིན་ན། བརྒྱ་ཆ་བྱས་ན་བརྒྱ་ཆ་ཕལ་ཆེར་50མ་ཟིན་ཟེར། ཨ་ནི་ལྐོག་ཤོས་ཟིན་ཚུལ་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལེ་རེད། ད་དེ་གི་རྗེས་ལ་ཤར་དུ་ཁོ་གཉིས་བར་དུ་དམག་འཁྲུག་ལངས་དུས། དེ་གི་སྐབས་སུ་ལ་ཡིན་ན་ཨ་མི་རི་ཀ་གི་མཚོན་ཆ་ཧ་ལས་པ་གི་ཕོན་ཆེན་བེད་སྤྱོད་གཏོང་དགོས་ཐུག་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཙམ་པ་སྔ་ཕྱི་གཉིས་སུ་བསྡོམས་པ་ཡིན་ན། དེ་ནི་ཨ་མི་རི་ཀ་གི་མཚོན་ཆ་དཔེ་མི་སྲིད་ཀྱི་མང་པོ་ཅིག་བེད་སྤྱོད་གཏོང་དགོས་དུས། ད་ལྟ་མཚོན་ཆ་གི་མ་འདང་བ་གི་དཀའ་ངལ་འཕྲད་པའི་གི་རྒྱུ་མཚན་ལ་བརྟེན་ནས། ཨ་ནི་དེའི་གི་ཨ་ནི་ཅིག་ཆི་ཟེར་དགོས་གོ། ད་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་མཚམས་འཇོག་མ་བྱས་རང་བཞིན་འདྲ་ཅིག་ཆགས་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་བཤད་བསྡད་ནི་ཡོད་རེད། ད་དེ་དོན་ངོ་མ་བརྒྱ་ཆ་100ནས་ཡིན་དང་མིན་ཟེར་རྒྱུ་དེ་བཤད་ཐུབ་ལེ་མ་རེད་དེ། ཡིན་པ་ཡིན་ན་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་ཡིན་ན་སྐད་ཆ་དེ་འདྲ་བཤད་བསྡད་དེ། དེ་ལ་རྒྱུ་མཚན་མེད་པ་ཅིག་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཡིན་པ་ཅིག་བཤད་ནི་རེད། ད་གཉིས་པ་དེ་ག་རེ་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ད། འདི་རང་བཞིན་གྱི་དམག་གི་དམག་འཁྲུག་གི་ཐོ་འགོད་ཀྱི་ཁྲོད་ནས་སྲིད་ཇུས་ཅིག་རེད་ཟེར་ཡོད་རེད། སྲིད་ཇུས་དེ་ག་རེ་རེད་ཟེར་ཙམ་པ་ད། ཆི་ཟེར་གི་རེད་གོ། ཅིག་ཨ་མི་རི་ཀ་གི་དམག་མཚམས་བཞག་ཡིན་མདོག་མདོག་བྱས། དེ་ནས་འདི་བཞག་ཡིན་མདོག་མདོག་གི་ཐོག་ནས་ཕར་ཕྱོགས་དེ་ད་མགོ་འཁོར་ཕར་ཕྱོགས་ཟེར་ནས་ཙམ་པ་ད་ཨི་རན་རེད་ནི་རེད་མེད། དེ་འདྲ་གི་ཐོག་ནས་ཨ་ནི་ད་གློ་བུར་དུ་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་གནས་ཚུལ་ཡོང་མི་སྲིད་པ་མ་རེད། ད་དེ་གློ་བུར་དུ་དྲག་རྒོལ་བྱས་པ་ཡིན་ན་འདི་ཨི་ཟི་རལ་དང་མཉམ་དུ་ལ་དྲག་རྒོལ་བྱེད་རྒྱུ་དེ་ད་སྐད་ཆ་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ད་སྔོན་མ་ཡིན་ན་ཨི་ཟི་རལ་དང་མཉམ་དུ་ལ་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་ཡོད་ཚུལ་བཤད་དེ་ལས་རེད་དེ། དེ་བྱུང་ཡོད་མ་རེད། དེ་མེད་རྒྱུ་དེ་ཁོ་གཉིས་བར་ལ་ད་གླེང་གི་འདྲ་མང་པོ་ཅིག་ཆགས་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་དེ་ལས། ད་དེ་ཚོ་ཆི་ཟེར་གི་རེད་གོ། ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཁྱབ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་མ་གཏོགས་པའི་གི་མཐའ་གཅིག་ཏུ་ཁོ་གཉིས་བར་ལ་དོན་ངོ་མ་ག་རེ་བྱུང་ཡོད་མེད་ཟེར་རྒྱུ་དེ་སུ་གཅིག་གིས་འདྲ་ཅིག་བཤད་མི་ཐུབ་ཡག་གི་གནས་ཚུལ། རང་བཞིན་གྱི་མཚན་ཐོབ་པའི་གི་གསང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་དེ་ལས་རེད། ད་དེ་འདྲ་ཅིག་རེད་དུས་ད་དེའི་ཤར་དུ་ཁོ་གཉིས་བར་ལ་ཨ་ནི་ཅིག་དངོས་སུ་སྐད་ཆ་ཞིབ་ཚགས་མོ་བཤད་ནས། ད་དེ་དེ་རིང་ཁོའི་ཁ་པར་དང་དེ་འདྲ་ནང་ལ་ཕར་ཚུར་སྐད་ཆ་བཤད་པ་ཡིན་ན། དེ་ནས་བརྙན་ཤེལ་དང་དེ་འདྲ་གི་དྲ་རྒྱ་དང་འཇོག་སྒོ་གི་ཐོག་ནས་གསང་བའི་ཤོབ་ཡག་གི་གསང་བའི་གི་གནད་དོན་ཤོབ་ཡག་གི་ཉེན་ཁ་ཡོད་བསྡད་དུས། ད་དེ་ཞིབ་ཕྲ་སྐད་ཆ་བཤད་ནས་དེ་ནས་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱེད་རྒྱུ་འཆར་གཞི་ཆེན་པོ་ཡོད་རྒྱུ་ཅིག་དེ་ཡིན་སྲིད་པ་བཤད་ནི་ལས་རེད། དེ་ག་རེ་རེད་ཟེར་དུས་ཙམ་པ་ད་ཨི་ཟི་རལ་དང་མཉམ་དུ་ལས་ཨ་མི་རི་ཀ་གིས་ཟུང་འབྲེལ་བྱེད་རྒྱུ་དེ་གཅིག་ནས་ད་ཨ་མི་རི་ཀ་ལ་མཚོན་ཆ་གི་མ་འདང་བ་གི་གནད་དོན་ཅིག་ཡོད་པ་དེ་མངོན་གསལ་དོད་པོ་ཞིག་འདྲ་ཅིག་དེ་རེད་ནས་དུས་ཙམ་པ་ད་འདི་གི་ཐོག་ལ་ཨི་ཟི་རལ་མཉམ་དུ་ལ་ཟུང་འབྲེལ་བྱས་པ་ཡིན་ན་རང་བཞིན་གྱི་ཅི་ཟེར་གི་དགེ་མཚན་ཆེན་པོ་ཅིག་ཡོད་བསྡད་པ། དེ་མཚོན་ཆ་གི་ཐོག་ནས་བཤད་ན་རེད། དམག་གི་སྟོབས་ཤུགས་ཀྱི་ཐོག་ནས་བཤད་ན་རེད། རང་བཞིན་གྱི་དགེ་མཚན་ཆེ་བ་ཅིག་རེད་ནས་དེ་འདྲ་གི་ཐོག་ནས་ཡིན་པ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་སང་ཉིན་ཕྱི་ཟླ་7་པའི་གི་ཚེས་པ་28་ལ། དེ་ནས་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དེ་དངོས་སུ་ཨ་མི་རི་ཀ་ནང་ལོགས་ལ་འགྲོ་རྒྱུ་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་མ་ཟད། དེ་ནས་ཨ་མི་རི་ཀ་ཕོ་བྲང་དཀར་པོ་ནང་ལོགས་ལ་ཌོ་ནལ་ཊམ་ཕ་དང་མཉམ་དུ་ཐུག་རྒྱུ་གི་དེ་འདྲ་གི་སྐད་ཆ་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་གཙོ་བོ་དེ་ག་རེ་རེད་ཟེར་ཙམ་པ་ཁོང་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཧ་ཅང་གི་ཚབས་ཆེ་བའི་གི་ཅི་ཟེར་གི་རེད། དྲག་རྒོལ་བྱེད་རྒྱུ་ལ་ཞིབ་ཚགས་པའི་གི་མི་དང་མི་ཐུག་གི་གདོང་དང་གདོང་ཐུག་གི་ཐོག་ནས་ཨ་ནི་ཅིག་གནད་འགག་མང་པོ་གི་རྒྱུ་མཚན་ལ་བརྟེན་ནས་སྐད་ཆ་བཤད་རྒྱུ་ཡིན་པའི་གི་གང་ལྟར་དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་དེ་ཤག་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་གཞན་པ་གཅིག་དེ་ཨ་མི་རི་ཀ་གི་མཚམས་འཇོག་བྱེད་རྒྱུ་དེ་ད་ད་ལྟ་བར་དུ་ཁོ་རང་ཚོ་གི་མུ་མཐུད་ནས་ད་ཨི་རན་གི་ཐོག་ལ་དྲག་རྒོལ་མང་པོ་ཅིག་བྱས་ལེ་རེད། དྲག་རྒོལ་མང་པོ་བྱས་ནས་ཁོ་རང་ཚོ་གི་བསམ་བློ་དང་འཆར་གཞི་གཙོ་བོ་དེ་དྲག་རྒོལ་མུ་མཐུད་ནས་བྱས་ནས་ཨི་རན་དེ་ཕམ་པ་རྒྱབ་རྒྱུ་གི་ད་དེ་དམིགས་ཡུལ་གཙོ་བོ་ར་ཅིག་རེད་ཟེར་ན་མི་འགྲིག་མེད་དེ་བས་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་མཐའ་མ་དེ་ག་རེ་ཆགས་རེད་ཟེར་ཙམ་པ་ད། དྲག་རྒོལ་མུ་མཐུད་ནས་བྱས་པ་ཡིན་ན་ཨ་མི་རི་ཀ་གི་མཚོན་ཆ་ཧ་ལས་པ་གི་མང་པོ་རྫོགས་འགྲོ་གི་ཡོད་རེད། དེ་རྫོགས་པ་ནང་བཞིན་གྱི་ཨི་རན་ལ་ཤུགས་རྐྱེན་སྤྲད་ནས་ཨི་རན་དེ་ཅིག་ཁོ་རང་ཚོ་གི་འདོད་པ་གཞི་བཟུང་གི་ཅིག་ཐག་ཉེ་རུ་ཉེ་རུ་འགྲོ་ཐུབ་ཀྱི་ཡོད་རེད་པས་ཟེར་ན་དེ་འདྲ་ཅིག་ཡོང་ཐུབ་ཀྱི་མེད་པ། དེ་ལས་ལྡོག་སྟེ་ཨི་རན་གྱི་ཡིན་ན་མུ་མཐུད་ནས་ཚུར་དྲག་རྒོལ་བྱས་ནས་ལྷག་པར་དུ་ནུབ་ཨེ་ཤི་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་གཏོར་རྒོལ་ཧ་ཅང་ཚབས་ཆེན་གྱི་ཐེབས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་དུས་ཨ་ནི་ད་ཨ་མི་རི་ཀ་གི་བསམ་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་འདི་མུ་མཐུད་ནས་དྲག་རྒོལ་འདི་འདྲ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་མཚོན་ཆ་མང་པོ་ཞེ་པོ་ཅིག་རྫོགས་ནས་དེ་ནས་འདི་གི་དམིགས་ཡུལ་དེ་འགྲུབ་མི་ཐུབ་ཡ་ཆགས་འོང་དུས་ཙམ་པ་ད་ཐབས་ལམ་འདི་རེད་མི་འདུག་ཟེར། ད་ཐབས་ལམ་གཞན་པ་ཅིག་འཚོལ་དགོས་འདུག་ཟེར་ཡ་གི་ད་དེའི་གི་རྒྱུ་མཚན་གཙོ་བོ་ལ་བརྟེན་ནས་ད་ཐབས་ལམ་གཞན་པ་ཅིག་འཚོལ་དགོས་ན་དམག་འཁྲུག་མུ་མཐུད་ནས་འགྲོ་ནས་དེ་འདྲ་གི་ཐབས་ལམ་འཚོལ་རྒྱུ་འདི་དཔེ་ཁག་པོ་ཅིག་རེད། དེ་དུས་ད་དེ་ལ་དུས་ཚོད་སྟོང་པ་ཅིག་བཟོ་ནས་འདི་གི་ཐོག་ནས་གཙོ་བོ་ཅིག་རེད་ཟེར་ཡ་གི་ད་རྒྱུ་མཚན་འདི་གི་ཐོག་ནས་བཤད་བསྡད་པའི་གི་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་ལྟ་ཁོ་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་དམག་འཁྲུག་འདི་བརྒྱབ་ནས་དམག་མི་མང་པོ་ཤི་རྨས་གཏོང་རྒྱུ་རེད། དེ་ནས་ད་གོ་མཚོན་ཡིན་ན་ཧ་ལས་པ་གི་མང་པོ་སོང་། གོ་མཚོན་སོང་བའི་གི་རྒྱུ་མཚན་དེ་ནས་དེ་ནས་ཨ་མི་རི་ཀ་གི་ད་ཆི་ཟེར་དགོས་གི་ཅིག་དཔལ་འབྱོར་གྱི་ཐོག་ནས་བཤད་ན་དཔེ་མི་སྲིད་ཀྱི་འགྲོ་སོང་ཆེན་པོ་གཏོང་དགོས་ཀྱི་དེ་འདྲ་གི་གནས་ཚུལ་རེད་རེད་བ། ད་འགྲོ་སོང་གཏོང་བ་ནང་བཞིན་ཕར་ཕྱོགས་ཨི་རན་ལ་དྲག་རྒོལ་མ་ཕོག་པ་དང་དེ་འདྲ་རྩ་བ་ཉིད་ནས་མ་ཡིན་པ། ཕར་ཕྱོགས་ལ་གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པ་ཡིན་ན་ཀྱང་ཁོ་རང་ཚོ་གི་དམིགས་ཡུལ་གཟབ་རྒྱུན་གི་ཨ་ནི་ཅིག་ཨི་རན་གི་ད་ཅིག་གོ་མཚོན་དང་དེ་འདྲ་ཡིན་ན་རེད། ད་གྲོས་མཐུན་བཞག་རྒྱུ་གི་ཐོག་ནས་ཡིན་ན་རེད། ད་དེ་ཚོ་གི་ཐོག་ལས་དམིགས་ཡུལ་འགྲུབ་ཐུབ་ཡོད་མ་རེད། དེ་ལོ་དེ་ཚང་མ་ད་ད་ལྟ་བར་དུ་དམག་འཁྲུག་ལངས་ནས་དམག་འཁྲུག་རྒྱབ་པའི་གི་ཁྲོད་ནས་ཨ་མི་རི་ཀ་གི་ཆེས་ཐོག་མའི་གི་དམིགས་ཡུལ་ཟིན་པ་ནང་ལོགས་ནས་དམིགས་ཡུལ་གཅིག་ཀྱང་ཅིག་འགྲུབ་ཐུབ་ཡོད་མ་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། འགྲུབ་ཐུབ་མེད་པའི་གི་ག་རེ་རེད་ཟེར་དུས་ཙམ་པ་ད་དམག་འཁྲུག་གི་ཁྲོད་ནས་དམིགས་ཡུལ་གཅིག་དེ་ཆེས་ཐོག་མ་འདྲ་ཟེར་ན་མི་འདུག་གཙོ་བོ་དེ་ཨི་རན་གི་སྲིད་དབང་དེ་འགྱུར་བ་གཏོང་རྒྱུ་ཟེར་ནས་དེ་རེད་ནི་རེད། Regime change ལོ་ཡ་ད་དེ། དེ་གཙོ་བོ་དེ་ད་ཆི་ཟེར་དགོས་རེད་ཅིག་ཨི་རན་གི་ད་ཆོས་ལུགས་ཀྱི་མི་སྣ་གི་དབང་སྒྱུར་ཟེར་ན་རེད། ད་ད་ལྟ་IRGC ལོ་ན་རེད། དེ་ཚོ་གི་བཟུང་བསྡད་རྒྱུ་གི་མདོར་བསྡུས་པ་ཡིན་ན་ཨི་རན་གི་སྲིད་དབང་འདི་མགོ་རྟིང་སློག་ནས་དེ་ནས་ཁོ་རང་ཚོ་དང་མཐུན་པའི་གི་མི་ཡར་བསྐོ་བཞག་བྱེད་རྒྱུ་དང་ད་གང་ལྟར་དེ་འདྲ་གི་དམིགས་ཡུལ་ཆེན་པོ་ཡོད་བསྡད་པ་དེ་གསལ་པོ་རེད། ཡིན་པ་ཡིན་ནའི་དེ་འགྲུབ་ཐུབ་ཡོད་མ་རེད་ད། དེ་གཅིག་རེད། གཉིས་པ་དེ་ཆི་རེད་ཟེར་ན་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་གློད་ཡ་འདི་ཨ་ནི་ཅིག་ད་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་རང་དབང་གི་ཐོག་ནས་ཤར་བསྐྱོད་ཐུབ་རྒྱུ་ལ་ཨ་མི་རི་ཀ་གིས་ད་ནུས་པ་གཙོ་འདོན་བྱས་པའི་ཐོག་ནས་ཨི་རན་ལ་ཉེན་བརྡ་གཏོང་རྒྱུ་དྲག་རྒོལ་བྱེད་རྒྱུ་མང་པོ་ཞིག་གནད་དོན་ཆགས་རེད། དེ་ད་ལྟ་ཡིན་ན་འགྲུབ་ཐུབ་མེད་པ་མ་ཟད། དེ་ལས་ལྡོག་སྟེ་ཨི་རན་གྱི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་གློད་ཡ་འདི་བཀག་སྡོམ་བྱེད་བྱེད་གཏོང་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ཏེ་ད་ལྟ་ཡིན་ན་དཀའ་ངལ་དེ་འཕྲད་བསྡད་པའི་གི་དེ་འདྲ་གཅིག་རེད། དེ་འགྲུབ་ཐུབ་ཡོད་མ་རེད། ད་གསུམ་པ་དེ་ག་རེ་རེད་ཟེར། གསུམ་པ་དེ་འདྲ་ཡིན་ན་ད་ཨི་རན་གྱི་ཨ་ནི་ཅིག་འབར་མདེལ་དང་དེ་བཞིན་གྱི་རྡུལ་ཕྲན། ད་རྡུལ་ཕྲན་ཟེར་གྱི་མི་འདུག་གོ་མཚོན་གཞན་པ་གི་ལྟེ་གནས་ཡོད་ས་འདི་ཚོ་ཚང་མ་བཏང་ནས་ཨི་རན་གྱི་ད་མཚོན་ཆ་མེད་པ་བཟོ་ནས། དེ་ནས་མཚོན་ཆ་མེད་སོང་ཡིན་ན་ཁོ་རང་ཚོ་ལ་ནུས་པ་མེད་པ་རང་བཞིན་གྱི་བཟོ་རྒྱུ་གི་དེ་དམིགས་ཡུལ་དེ་ཡོད་རེད་དེ། དེ་ད་རུང་འགྲུབ་ཐུབ་ཡོད་མ་རེད། དེ་འགྲུབ་མི་ཐུབ་ཡ་དེ་ཆི་རེད་ཟེར་ན། ཁོང་གཉིས་ཀྱི་གཏོར་རྒོལ་ཚབས་ཆེན་གྱི་ཐོག་ནས་ཨ་མི་རི་ཀ་གི་གཏོར་རྒོལ་གྱི་འོག་ནས་ཨི་རན་གྱི་ད་འབར་མདེལ་དང་མཚོན་ཆ་གཞན་པ་དེ་འདྲའི་གི་ལྟེ་གནས་ལ་དྲག་རྒོལ་བྱས་ནས་འདི་ཚོ་ཧ་ལས་པ་གི་མང་པོ་ཞིག་གཏོར་ཡོད་པ་དེ་དངོས་ཡོད་གནས་སྟངས་རེད་དེ། ཡིན་པ་ཡིན་ནའི་འདིའི་ཐོག་ནས་ད་ལྟ་གི་ཨི་རན་གྱི་གོ་མཚོན་གྱི་ནུས་པ་དེ་མེད་པ་བཟོ་ཐུབ་མེད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཡིན་པ་དེ་ག་རེ་རེད་ཟེར་ཙམ་པ། ཨ་མི་རི་ཀ་གིས་ཇི་ཙམ་གྱིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱས་ན་དེ་ཙམ་གྱིས་ཨི་རན་གྱིས་ནུབ་ཨེ་ཤ་ཡའི་མངའ་ཁུལ་དེ་ཚོ་ལ་དྲག་རྒོལ་བྱེད་ཐུབ་ཡག་གི་ཁོ་རང་ཚོ་ལ་མཚོན་ཆ་འདུག་བ། མཚོན་ཆ་དེ་ཡོད་པ་ཡིན་ན་དེ་ག་རེ་མཚོན་གྱི་རེད་ཟེར་ན། ཁོ་རང་ཚོ་གི་མཚོན་ཆ་གི་མ་འདང་བ་དཀའ་ངལ་དང་ནུས་པ་མེད་པ་དེ་བཟོ་ཐུབ་མེད་པའི་གི་གནད་དོན་ཅིག་རང་བཞིན་གྱིས་ཆགས་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་དུས་དེ་རང་བཞིན་གྱིས་འགྲུབ་ཐུབ་མེད་པའི་གི་ཅིག་ལ་ངོས་འཛིན་བྱེད་ཆོག་རྒྱུ་ཅིག་གནད་དོན་ཅིག་རེད་དེ་བ། ད་དེ་དང་མཉམ་དུ་གཞན་པ་གལ་ཆེ་ཤོས་གཅིག་དེ་ཅི་རེད་ཟེར་ན། ད་རྡུལ་ཕྲན་གྱི་ལས་གཞི་དང་འབྲེལ་བའི་གི་ཨ་མི་རི་ཀ་གི་རྡུལ་ཕྲན་གྱི་མཚོན་ཆ་དེ་དང་འབྲེལ་རྩ་བ་ཉིད་ནས་བཟོ་མི་ཆོག་རྡུལ་ཕྲན་གྱི་དེ་ནས་ཐོན་སྐྱེད་ཟིན་པའི་གི་གཏེར་རྫས་ཡུ་རེ་ནམ་ཟེར་ཡ་འདི་ཚོ་ཡིན་ན་ཨ་ནི་ཅིག་ཨི་རན་ནང་ལོགས་ལ་ད་ཉར་རྒྱུ་མེད་རྒྱུ་དང་དེ་འདྲའི་རྒྱལ་ཁབ་གཞན་པ་ཨ་མི་རི་ཀ་ཡང་ན་གཞན་པར་གཏོང་དགོས་རྒྱུ་གང་ལྟར་ད་དེ་འདྲ་གི་གྲོས་མཐུན་རྒྱག་རྒྱུ་ཨ་མི་རི་ཀར་ཆ་རྐྱེན་ཡོད་བསྡད་པ་རེད་དེ། དེ་རྩ་བ་ཉིད་ནས་འགྲུབ་མ་ཐུབ་ཡ་ཁོ་གཉིས་ཀྱི་གྲོས་མོལ་དེ་འདྲ་ཡིན་ན་འབྲེལ་བ་ཆད་ཚར་རེད། དེ་འགྲུབ་ཡོད་མ་རེད། ད་གཞན་པ་གཅིག་དེ་ག་རེ་རེད་ཟེར་ན། ད་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཅིག་བཤད་རྒྱུ་གཅིག་དེ་ཨི་རན་གི་ཡིན་ན་ད་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་དེ་ཚོ་ལ་རྦད་དེ་མཐོང་ཆུང་བྱེད་སྲོལ་དང་ད་དེ་འདྲའི་བརྙས་བཅོས་བྱེད་གི་ཡོད་རེད་ཟེར། དེ་ཡིན་ཙང་པ་ད་དེ་ཚོ་སྲུང་སྐྱོབ་བྱེད་རྒྱུ་ཁོ་རང་ཚོ་གི་འགན་ཡིན་པ་དང་། ནུབ་ཨེ་ཤེ་ཡ་གི་མངའ་ཁུལ་གི་རྒྱལ་ཁབ་དེ་ཚོ་བདེ་འཇགས་དང་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གི་སྐད་ཆ་ཡོད་པ་ཡིན་ན་ཀྱང་འདི་ད་ལྟ་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་པ་དེ་ག་རེ་རེད་ཟེར་ཙམ་པ། ཨི་རན་གིས་ཨ་མི་རི་ཀ་གིས་ཁོ་རང་ཚོ་ལ་དྲག་རྒོལ་བྱས་པ་ཡིན་ན་ཁོ་རང་ཚོ་གི་ནུབ་ཨེ་ཤེ་ཡ་གི་མངའ་ཁུལ་དེ་ཚོ་ལ་དྲག་རྒོལ་བྱས་ནས། ཨ་མི་རི་ཀ་གི་མ་དགའ་ཙམ་མ་ཟད་པའི་གི་འདི་ཚོ་རྒྱལ་ཁབ་སོ་སོ་གི་ཨ་ནི་ནུས་ཤུགས་ཀྱི་ལྟེ་གནས་ཚོ་དེ་འདྲ་གི་ཡོད་ས་ལ། དེ་ནས་གྲོང་ཁྱེར་དང་འདི་འདྲ་ནང་ལོགས་ལ་དྲག་རྒོལ་ངན་པ་ཐེབས་པའི་གི་གཏོར་རྒོལ་ངན་པ་གཏོང་བའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་དེ་ཡས་ཨ་ནི་ཅིག་སྲུང་སྐྱོབ་བྱེད་མ་ཐུབ་པ། དེ་ཡིན་དུས་ཙམ་པ་འདི་ཡས་འགྲུབ་མ་ཐུབ་པའི་གི་གནད་དོན་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་ཟེར་ན་གང་ལྟར་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙམ་པ་མདོར་བསྡུས་པ་ཡིན་ན་དམག་འཁྲུག་དེ་ལངས་ནས་བཟུང་ད་ལྟ་བར་དུ་ཨ་མི་རི་ཀ་གིས་ག་རེ་བྱས་པའི་གི་དམིགས་ཡུལ་གཅིག་ཀྱང་འགྲུབ་མ་ཐུབ་པའི་གི་གནད་དོན་ཅིག་ལ་ངོས་འཛིན་བྱེད་ཆོག་གི་རེད་ཟེར་ན་མི་འགྲིག་རྒྱུ་མེད་འདི་བའི་གི་དེ་རིགས་དངོས་ཡོད་གནས་སྟངས་ཅིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནི་ལས་རེད། ཡིན་པ་ཡིན་ནའི་ད་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨི་རན་དེ་ད་ལྟ་ཁོ་གཉིས་ཀྱི་དམག་འཁྲུག་ཁྲོད་ནས་རྒྱལ་ཁ་ཐོབ་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཨི་རན་གྱི་ཡིན་ན་བླ་མའི་གི་གཙོ་འཛིན་དེ་དང་ཨ་ནི་དམག་དཔོན་ཆེ་གྲས་ཕལ་ཆེ་བ་དེ་བསད་ཚར་ལེ་རེད། དེ་ཧ་ཅང་གི་ཚབས་ཆེ་བའི་གི་ཨ་ནི་ཅིག་ཨི་རན་དང་ཨ་མི་རི་ཀ་གཉིས་དམག་འཁྲུག་གི་ཁྲོད་ནས་ཕམ་ཁ་ཆེན་པོ་ཅིག་ཨི་རན་ལ་རེད་ཟེར་ན་མི་འགྲིག་རྒྱུ་ཡོད་ལེ་མ་རེད། དེ་བཞིན་གྱི་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་ན་ར། ཨ་མི་རི་ཀ་གཅིག་པོ་གི་ཐོག་ནས་དྲག་རྒོལ་བྱས་པའི་གི་ཁྲོད་ནས་ཡིན་ན་ཨི་རན་གྱི་ནུས་ཤུགས་ལྟེ་གནས་དང་ད་རྫས་མཚོན་དང་ད་དེ་འདྲའི་གི་ལྟེ་གནས་མང་པོ་ཅིག་ལ་དྲག་རྒོལ་བྱས་ནས་ཚབས་ཆེན་བཏང་ཡོད་པ་དེ་ད་བཤད་དགོས་ལེ་མ་རེད། དེ་ཚོ་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་དམག་འཁྲུག་འདི་གི་ཁྲོད་ནས་ཨ་ནི་ཨི་རན་དེ་རྒྱལ་ཁ་ཐོབ་ཡོད་ཟེར་བའི་རྒྱུ་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ད་ད་ལྟ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཙམ་པ། ད་ད་ལྟ་དམག་འཁྲུག་དེ་གཞི་ནས་མཇུག་སྒྲིལ་རྒྱུ་གི་གནད་དོན་ཅིག་ཆགས་བསྡད་ཀྱི་ཡོད་རེད་པ། དམག་འཁྲུག་དེ་མཇུག་སྒྲིལ་ཚར་བ་ཅིག་མ་རེད། ད་མཇུག་སྒྲིལ་ཚར་བ་ཡིན་ན་ཁོ་ཐོབ་རེད་ཁོ་ཤོར་རེད་ཟེར་ཡ་གི་གནས་ཚུལ་ཅིག་ཡོད་རེད་པ། དེ་ཆགས་ཀྱི་ཡོད་མ་རེད། ད་ལྟ་དམག་འཁྲུག་དེ་མུ་མཐུད་ནས་འགྲོ་བཞིན་པ་རེད། ཡིན་པ་ཡིན་ནའི་སྐབས་ཙམ་ལ་ད་ཨ་མི་རི་ཀ་གིས་དྲག་རྒོལ་ཚབས་ཆེན་སྔོན་མ་བྱེད་རྒྱུ་ཟེར་རྒྱུ་དེ་བཞག་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་བཞག་དགོས་པའི་གི་ངས་གོང་དུ་ཞུས་པ་གི་རྒྱབ་ལྗོངས་མང་པོ་ཅིག་ཡོད་བསྡད་པའི་དེ་འདྲའི་ཅིག་ལ་བཤད་ཆོག་རྒྱུ་གི་གནད་དོན་རང་བཞིན་གྱི་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་ཁོང་གཉིས་བར་གྱི་དམག་འཁྲུག་དེ་ད་ལྟ་ཡིན་ན་མཇུག་སྒྲིལ་མེད་དུས་དེ་རྒྱལ་ཁ་སུ་ཐོབ་ཤོར་ཟེར་རྒྱུ་དེ་རྩ་བ་ཉིད་ནས་བཤད་ཤེས་ལེ་མ་རེད། དེ་གཅིག་རེད། གཉིས་པ་དེ་ཨ་མི་རི་ཀ་གི་དམག་འཁྲུག་འདི་གི་ཁྲོད་ནས་དམིགས་ཡུལ་དེ་ཚོ་གཅིག་ཀྱང་ད་རུང་འགྲུབ་ཐུབ་མེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་ཡིན་དུས། དེ་ཡིས་ཨ་ནི་ཅིག་ད་ལྟ་འགྲུབ་མེད་པ་ཅིག་ལ་མ་འོངས་པར་འགྲུབ་ཐུབ་གི་མ་རེད་ཟེར་རྒྱུ་དེ་རྩ་བ་ཉིད་ནས་མ་ཡིན་པ། ག་རེ་ཟེར་ན་དམག་འཁྲུག་དེ་མཇུག་ཡོངས་སུ་གྲུབ་པ་ཅིག་ཆགས་ཡོད་མ་རེད་བ་ད་ལྟ། དེ་ཡིན་དུས་ཙམ་པ་ད་ལྟད་མོ་ངོ་མ་དེ་ཨ་ནི་རྗེས་ལ་ཡོད་བསྡད་པའི་གི་གནས་ཚུལ། ད་རྒྱལ་ཁ་ངོ་མ་སུ་ལ་ཐོབ་གི་རེད་ཟེར་རྒྱུ་དེ་གནས་ཚུལ་དེ་རང་བཞིན་གྱི་ལྟ་རྒྱུ་ཆེན་པོ་ཅིག་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་འདྲ་རྒྱལ་ཁོངས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་བ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།